རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེད་དུ་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་5རེས་གཟའ་ལྷག་པའི་གི་ཉིན་འདི་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་རྒྱ་བལ་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྲ་སྒྲིག་ཚོགས་ཆུང་གི་ངོས་ནས་གསལ་བསྒྲགས་ཤིག་སྤེལ་གནང་འདུག་ད་འདི་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2025ཟླ་བ་7པའི་ཚེས་6གི་ཉིན་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་གོ་སྟོན་གྱི་དུས་ཆེན་སྐབས་ལ། སྒྱུ་རྩལ་པ་རྣམ་པའི་ངོས་ནས་འཁྲབ་སྟོན་ལ་མཉམ་ཞུགས་གནང་གི་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ལ་ཆེད་དུ་མངགས་བྱས་ནས་གསལ་བསྒྲགས་དེ་རེད་འདུག་གསལ་བསྒྲགས་འདིའི་ནང་ལ་མཁྱེན་དགོས་ཡའི་དོན་ཚན་བདུན་ཅིག་འདུག་དང་པོ་འདི་སྒྱུ་རྩལ་འཁྲབ་སྟོན་ཚོགས་སྡེ། ཨ་ནི་སྒྱུ་རྩལ་པ་རྣམ་པའི་ངོས་ནས་མཉམ་ཞུགས་གནང་བ་ཡིན་ན་འདིའི་གི་ད་ཅིག་ཡོང་ཁུངས་དེ་ག་ནས་ཡིན་མིན་འདི་ཅིག་གསལ་པོ་ཅིག་བཟོས་གནང་ཤག་ད་ག་ནང་བཞིན་2025ཟླ་བ་7པའི་ཚེས་6གི་ཉིན་གཞུང་འབྲེལ་གྱི་སྐུའི་འཁྲུངས་སྐར་གྱི་ཉིན་དེ་ལ་ཡ་ཨ་ནི་རིག་གཞུང་འཁྲབ་སྟོན་ག་འདྲ་ཞིག་གནང་གི་ཡོད་མེད། ད་ག་ནང་བཞིན་2025གི་ཟླ་བ་7པའི་ཚེས་7ནས་9ཉིན་གྲངས་གསུམ་གྱི་རིང་འཁྲབ་སྟོན་གྱི་ལས་རིམ་ག་འདྲ་ཞིག་ག་རེ་ག་རེ་ཡིན་མེད། ད་ག་ནང་བཞིན་གོ་སྟོན་རིག་གཞུང་འཁྲབ་སྟོན་ནང་མཉམ་ཞུགས་གནང་ཕྱོགས། མཉམ་ཞུགས་གནང་བ་ཡིན་ན་དེ་གནང་སྟངས་ག་འདྲ་བྱས་ནས་ཡིན་མིན་ག་འདྲ་བྱས་ནས་གནང་དགོས་ཀྱི་ཡོད་མེད། ད་ག་ནང་བཞིན་འཁྲབ་སྟོན་རྣམ་གྲངས་ཀྱི་ཆ་རྐྱེན་དང་དགག་བྱ། ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་དང་དགག་བྱ་ག་རེ་ཡོད་མེད། དེ་བཞིན་སྒྱུ་རྩལ་འཁྲབ་སྟོན་པ་རྣམ་པར་མཐུན་འགྱུར་ག་འདྲ་སྦྱོར་གནང་གི་ཡོད་མེད། ཨ་ནི་དེའི་གཞུག་དེ་ལ་ཡ་འགྲེལ་པ་གནང་ས་དེ་གནང་ཡུལ་དེ་ག་པར་ཡིན་མིན་ཨ་ནི་ཞལ་པར་ཨང་གྲངས་འདུག་སེ་གནང་ཤག་དེ་འདྲ་བཟོས་དུས་གཤམ་ལ་གསལ་བསྒྲགས་དེ་གུས་པས་སྙན་སྒྲོན་ཞུ་ཆོག་པ་ཅིག་རྒྱ་བལ་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྲ་སྒྲིག་ཚོགས་ཆུང་། རྒྱ་བལ་གོ་སྟོན་རིག་གཞུང་འཁྲབ་སྟོན་མཛད་རིམ་ཕྱག་སྒྲིག་གསལ་བསྒྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2025ཟླ་བ་7པའི་ཚེས་6ཉིན་ཕྱི་ལུགས་ལྟར་དགུང་གྲངས་90ར་ཕེབས་པའི་གོ་སྟོན་དུས་ཆེན་དང་བསྟུན། དཔལ་ལྡན་བཀའ་ཤག་ནས་འཛམ་གླིང་ཁྱོན་དུ་ལོ་འཁོར་མོར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུ་གཏན་འཁེལ་གནང་བའི་ཁོངས། སྒྱུ་རྩལ་འཁྲབ་སྟོན་གྱི་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་རྣམས་གོ་རྟོགས་དང་། བོད་མིའི་ཐུན་མིན་སྒྱུ་རྩལ་གྱི་ཁྱད་ཡོན་དང་། རིག་གཞུང་གི་གསོན་ཤུགས། ཆིག་སྒྲིལ་གྱི་ནུས་པ་བཅས་སྐྱེ་དགུའི་སྤྱན་ལམ་དུ་བསྟར་འབུལ་དང་། བོད་དང་རྒྱལ་སྤྱིའི་སྒྱུ་རྩལ་འཁྲབ་སྟོན་པ་ཕན་ཚུན་འབྲེལ་འདྲིས་བརྒྱུད། གོ་ལའི་རིག་གཞུང་སྣ་མང་སྐུལ་འདེད་ལ་དམིགས་ཏེ། འཁྲུངས་སྐར་གོ་སྟོན་མཛད་སྒོ་དང་ཕྱི་ཚེས་7ནས་9བར་ཉིན་གསུམ་རིང་རྒྱ་བལ་གོ་སྟོན་རིག་གཞུང་འཁྲབ་སྟོན་གྱི་འགན་འཁུར་ལེན་མཁན་ཚོགས་ཆུང་ཆེད་འཛུགས་བསྐྱངས་པ་བཞིན། སྔོན་འགྲོའི་རིག་གཞུང་འཁྲབ་སྟོན་མཛད་རིམ་ཆ་སྒྲིག་གཤམ་གསལ། དང་པོ། སྒྱུ་རྩལ་འཁྲབ་སྟོན་ཚོགས་སྡེ། སྒྱུ་རྩལ་འཁྲབ་སྟོན་ཚོགས་སྡེ་གི་ཡོང་ཁུངས་དེ་གསུང་གི་ཡོད་ས་རེད། དེ་ལ་ཡ་ཀ་པ་བྱས་ཁ་པ་ཟེར་གཉིས་འདུག་སྐུ་ཚབ། ཀ་པ། སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ནས་སྒྱུ་རྩལ་འཁྲབ་སྟོན་རུ་ཁག་རེ་གདན་འདྲེན་ཞུ་རྒྱུ། ཁ་པ། འཛམ་གླིང་ཁྱོན་དུ་གནས་འཁོད་རང་རིགས་སྒྱུ་རྩལ་བ་དང་ཕྱི་རྒྱལ་གྱི་སྒྱུ་རྩལ་བ། བཞུགས་སྒར་དང་དེའི་ཉེ་ཁུལ་གྱི་འཁྲབ་སྟོན་ཚོགས་སྒེར་བཅས་ལ་དང་བླངས་ཐོག་གོ་སྟོན་རིག་གཞུང་འཁྲབ་སྟོན་ནང་མཉམ་ཞུགས་ཀྱི་གོ་སྐབས་འབུལ་རྒྱུ། གཉིས་པ། 2025ཟླ་བ་7པའི་ཚེས་6ཉིན་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོ། སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོའི་སྐབས་ལ་ཡ་འཁྲབ་སྟོན་གནང་མཁན་སུ་སུ་ཡིན་མིན་དེ་གསུང་གི་ཡོད་ས་རེད། དེ་ལ་ཀ་པ། ཁ་པ། ག་པ་ཟེར་ནས་གསུམ་འདུག་ཀ་པ། བོད་ཀྱི་ཟློས་གར་ཚོགས་པ་ནས་གོ་སྟོན་བརྗོད་གཞིའི་གླུ་གཞས་འབུལ་རྒྱུ་དང་། ཁ་པ། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ནས་གདན་ཞུས་སྒྱུ་རྩལ་པ་རྣམས་ཀྱིས་གཟིགས་ཕུད་འབུལ་རྒྱུ། གཟིགས་ཕུད་འབུལ་རྒྱུ། ཁ་པ། དང་བླངས་སྒྱུ་རྩལ་པ་རྣམས་འཁྲབ་སྟོན་གོ་སྐབས་ཡོད་མིན་མཛད་སྒོའི་དུས་ཡུན་དང་བསྟུན་ཏེ་ཐག་གཅོད་བྱ་རྒྱུ། གསུམ་པ། 2025ཟླ་བ་7པའི་ཚེས་7ནས་9བར་ཉིན་གྲངས་གསུམ་རིང་ གི་རིག་གཞུང་འཁྲབ་སྟོན་ལས་རིམ། འདི་སྤྱི་ཟླ་7པའི་ཚེས་7བྱས་8བྱས་9ཉིན་གྲངས་གསུམ་གྱི་རིང་ལ་ཡ་ཨ་ནི་རིག་གཞུང་འཁྲབ་སྟོན་གྱི་ལས་རིམ་དེ་རེད་ཤག་དེ་ལ་ཡ་ཀ་པ་བྱས་ཁ་པ་བྱས་ཁག་གཉིས་འདུག་ཀ་པ། གདན་ཞུས་སྒྱུ་རྩལ་འཁྲབ་སྟོན་པ་རྣམ་པ་དང་དང་བླངས་སྒྱུ་རྩལ་འཁྲབ་སྟོན་པ། བཞུགས་སྒར་ཁུལ་གྱི་བོད་མིའི་འཁྲབ་སྟོན་ཚོགས་སྒེར་ཁག་བཅས་ནས་གཞས་སྣ་གཟིགས་འབུལ་ཞུ་རྒྱུ། ད་རེས་དེ་ལ་གཟིགས་འབུལ་ཞུ་རྒྱུ་ཟེར་ཞིག་ཁ་པ། འཁྲབ་སྟོན་ཞུ་ཡུལ་དང་གཞི་རྩའི་དུས་ཚོད་སྐོར་རྗེས་སུ་གསལ་བསྒྲགས་ཞུ་རྒྱུ་ཡིན། འདི་འཁྲབ་ས་དེ་ག་པར་ཡིན་མིན་དང་དུས་ཚོད་དེ་ཨ་ནི་གཞུག་གུ་ལ་ཡ་གསལ་བསྒྲགས་ཞུ་གི་ཡིན་ཅེས་གསུངས་ཤག་བཞི་པ། གོ་སྟོན་རིག་གཞུང་འཁྲབ་སྟོན་ནང་མཉམ་ཞུགས་བྱེད་ཕྱོགས། ད་དེ་གལ་ཆེན་པོ་རེད་བ། མཉམ་ཞུགས་ག་འདྲ་བྱེད་དགོས་ཡོད་མེད་སྐོར་དེ་འདི་ལ་ཡ། ཀ་པ། ཁ་པ། ག་པ། ང་པ་བྱས་ནས་དེ་ནས་མར་སྡེ་ཚན་ལྔ་ལ་འདུག་དབྱེ་བ་བཅད་གནང་ཤག་ཀ་པ། ཁུངས་སོ་སོའི་སྒྱུ་རྩལ་པ་རྣམས་ཀྱིས་གཟིགས་ཕུད་ཞུ་རྒྱུའི་གླུ་དབྱངས་དང་ཞབས་བྲོ་སྒྱུ་རྩལ་འཁྲབ་སྟོན་ཇི་ཡོད་བརྙན་ཐུང་། MP4། MOV། AVI། WMV དུ་ཕེབས་ཏེ་འཁྲབ་སྟོན་པའམ་རུ་ཁག་གི་མིང་དང་འཁྲབ་བྱའི་རྣམ་གྲངས་ཇི་ཡིན་དང་གྲངས། འཁྲབ་སྟོན་པ་མི་གྲངས། འགན་འཁུར་བའི་མིང་དང་གནས་འབྲེལ་ཁ་བྱང་བཅས་ཕྱི་ལོ་2025འི་ཟླ་བ་4པའི་ཚེས་15འགྱངས་མེད་འདི་ག་ཚོགས་ཆུང་གི་ཨི་མེལ་ཐོག་གཏོང་རྒྱུ། ཁ་པ། འཁྲབ་སྟོན་དངོས་གཞིའི་ནང་ཚུད་པར་སྙན་ཞུ་འབྱོར་སྔ་འདིང་དང་སྒྱུ་རྩལ་གྱི་རིན་ཐང་། གཤམ་གསལ་དོན་ཚན་ལྔ་ནང་གསལ་འཁྲབ་སྟོན་རྣམ་གྲངས་ཀྱི་ཆ་རྐྱེན་དང་དགག་བྱ་བཅས་ལ་གཞིགས་ཏེ་གཏན་འཁེལ་བྱ་རྒྱུ་ཡིན། ག་པ། སྒྱུ་རྩལ་དཔྱད་ཞིབ་ཚོགས་ཆུང་གིས་བརྙན་ཐུང་ཕུལ་འབྱོར་ཇི་བྱུང་ལ་ཞིབ་འཇུག་གནང་སྟེ་ངོས་ལེན་ནས་དགག་བྱ་ཡང་ན་བཅོས་སྒྲིག་དགོས་པའི་ལེགས་སྤེལ་ཉེས་འགོག་གི་བསམ་འཆར་ཇི་བྱུང་བཞིན་འདི་ག་ཚོགས་ཆུང་གིས་ཕྱི་ལོ་2025འི་ཟླ་བ་5པའི་ཚེས་1ནང་ཚུད་ཁོངས་སོ་སོར་བརྡ་སྦྱོར་བྱ་རྒྱུ། ང་པ། དགོས་གལ་བྱུང་ན་མ་གཏོགས་ཕྱི་ལོ་2025འི་ཟླ་བ་5པའི་ཚེས་1ནས་འཁྲབ་སྟོན་རྣམ་གྲངས་བསྡུ་མཚམས་འཇོག་རྒྱུ། ལྔ་པ། འཁྲབ་སྟོན་རྣམ་གྲངས་ཀྱི་ཆ་རྐྱེན་དང་དགག་བྱ། འཁྲབ་སྟོན་རྣམ་གྲངས་ད་ཆ་རྐྱེན་ག་རེ་ཚང་དགོས་ཡོད་མེད་དང་ད་འདི་ནང་དགག་བྱ་ག་རེ་ཡོད་མེད་འདི་གསུང་གི་འདུག་འདི་ནང་ལ་ཡ་སྡེ་ཚན་ཀ་པ་ཁ་པ་ག་པ་ང་པ་ཅ་པ་ཟེར་ནས་ཁག་ལྔ་འདུག་ཀ་པ། རིག་གཞུང་འཁྲབ་སྟོན་ཞུ་སྒོ་ཁག་རྒྱལ་བའི་གོ་སྟོན་གྱི་བརྗོད་གཞི་དང་མཐུན་པའི་ཐོག་གསར་རྩོམ་ལ་གཙིགས་འཛིན་བྱེད་དགོས་ཤིང་། དེ་མིན་ཡུལ་ལུང་སོ་སོའི་ཁྱད་ཆོས་ལྡན་པའི་སྲོལ་རྒྱུན་སྒྱུ་རྩལ་རིགས་གྲངས་ཚད་ལ་གཞིགས་ཏེ་འཁྲབ་སྟོན་བྱེད་ཆོག་ཁ་པ། རིག་གཞུང་འཁྲབ་སྟོན་ཆེད་སྒེར་སུ་ཡིན་རེད། དགོངས་འགལ་མེད་ཚུལ་འགན། རིག་གཞུང་འཁྲབ་སྟོན་ཚོགས་སྒེར་སུ་ཡིན་རེ་ནས་གླུ་གཞས་དང་ཞབས་བྲོ། རོལ་ཆ་དཀྲོལ་ལེན། གཏམ་བརྗོད། རྩེད་མོའི་རིགས་གང་རུང་མང་མཐར་གསུམ་རེ་ལས་མ་བརྒལ་བ་དང་། འཁྲབ་སྟོན་རྣམ་གྲངས་གང་ཡིན་དུས་ཡུན་སྐར་མ་5ལས་མ་བརྒལ་བ་དགོས་རྒྱུ། ག་པ། བོད་རིགས་སྒྱུ་རྩལ་བ་ཚོགས་སྒེར་སུ་རུང་ནས་གཞན་གྱི་སྒྱུ་རྩལ་བརྩམས་ཆོས་ལེབ་འཁྱེར་དང་ལད་ཟློས་རིགས། ལྷག་དོན་དུ་རྒྱ་གུང་ཁྲན་གྱི་རིག་རྩལ་དྲིལ་བསྒྲགས་ཀྱི་ཤན་ཤུགས་མངོན་གསལ་དོད་པོའི་འཁྲབ་སྟོན་རིགས་མ་ཡིན་པ་དགོས། རི་དྭགས་པགས་རིགས་ཀྱི་མཐའ་ཤིམ་གྱི་གོས་དང་། ཧར་ཐལ་ཆེ་བའི་རྒྱན་ཆ་དང་ཆས་གོས་ར་མ་ལུག་སྤྲས་མི་ཆོག་ཅ་པ། སྲོལ་རྒྱུན་གླུ་གཞས་སམ་གསར་རྩོམ་བྱས་པའི་གཞས་ཚིག་གི་ནང་དོན་དང་སྡེབ་སྦྱོར། དག་ཆ་བཅས་ལ་འདི་ག་ཚོགས་ཆུང་ནས་ཞུ་དག་གི་མཐུན་འགྱུར་ཞུ་རྒྱུ། དྲུག་པ། སྒྱུ་རྩལ་འཁྲབ་སྟོན་པ་རྣམ་པར་མཐུན་འགྱུར། ད་དེ་འཁྲབ་སྟོན་པ་རྣམ་པ་ཚོ་ལ་ཡ་མཐུན་འགྱུར་ག་འདྲ་བྱེད་དགོས་ཡོད་མེད་སྐོར་དེ་རེད་ཤག་འདི་ལ་ཡ་ཀ་པ། ཁ་པ། བྱས་ག་པ་བྱས་ནས་སྡེ་ཚན་གསུམ་འདུག་ཀ་པ། གདན་ཞུ་འཁྲབ་སྟོན་པ་རྣམས་རང་རང་གནས་ཡུལ་ནས་རྡ་རམ་ས་ལ་བར་གྱི་འགྲོ་གྲོན་རྣམས་ཁུངས་སོ་སོས་འགན་འཁུར་ལེན་དགོས་པ་དང་། འཁྲབ་སྟོན་ལས་རིམ་ཆ་ཚང་ལ་མཉམ་ཞུགས་གནང་མཁན་ཚོར་བཞུགས་སྒར་དུ་བཞུགས་ཡུན་རིང་གི་གནས་གླ་དང་ཞལ་ལག་དོད། ཉེ་འཁོར་ལམ་གྲོན་དོད་རེ་འབུལ་རྒྱུ། ཁ་པ། བཞུགས་སྒར་ཁུལ་གྱི་བོད་མིའི་འཁྲབ་སྟོན་ཚོགས་སྡེ་ཁག་དང་དང་བླངས་སྒྱུ་རྩལ་བ་རྣམས་རང་འཁུར་གྱིས་ཕེབས་དགོས་པ་ཡིན་པས། ཉེ་འཁོར་ལམ་གྲོན་དོད་མ་གཏོགས་གནས་གླ་དང་ཞལ་ལག་དོད་འབུལ་རྒྱུ་མིན། ཁ་པ། སྒྱུ་རྩལ་འཁྲབ་སྟོན་ཚོགས་ཆུང་། དགོངས་འགལ་མེད་པ་བྱེད། སྒྱུ་རྩལ་འཁྲབ་སྟོན་ཚོགས་སྒེར་ཡོངས་ལ་ཐུགས་རྗེ་ལེགས་འབུལ་དང་རྗེས་དྲན་ཕྱག་འཁྱེར་འབུལ་རྒྱུ། བདུན་པ་འདི་ད་འགྲེལ་པ་འདི་སུ་ལ་གནང་དགོས་མེད་འདི་རེད་ཤག་འབྲེལ་མཐུད་ཚོགས་ཆུང་། དེ་ལ་འགྲེལ་པ་གནང་ས་གི་ཡུལ་ཁག་གསུམ་འདུག་དང་པོ་འདི་ཟློས་གར་འགན་འཛིན། ཞལ་པར་ཨང་གྲངས་ 9805816273། གཉིས་པ་འདི་རྡ་ས་ས་གནས་འགོ་འཛིན། ཞལ་པར་ཨང་གྲངས་ 8351930708། གསུམ་པ་འདི་ཟློས་གར་སྒྱུ་རྩལ་འགན་འཛིན། ཞལ་པར་ཨང་གྲངས་ 8219104388། གསན་མཁན་རྣམ་པ་ཚོ། རྒྱལ་བའི་གོ་སྟོན་གྱི་རིག་གཞུང་འཁྲབ་སྟོན་གྲ་སྒྲིག་ཚོགས་ཆུང་གི་འཁྲབ་སྟོན་མཛད་རིམ་ཆ་སྒྲིག་གི་གསལ་བསྒྲགས་དེ་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡང་ཐུགས་རྗེ་ཆེ།